ཨེམ་ཆི་ལགས་ཀྱིས་དགོང་མོ་གཉིད་མ་ཉལ་གོང་ལ་ཆུ་མང་པོ་ཞེ་དྲག་མ་བཏུང་། ཁྱེད་རང་ལོ་ཆེན་པོ་མ་སླེབས་གོང་ནས་གཟུགས་པོ་འཕྲོ་བརླག་འགྲོ་གི་རེད་ཟེར་ཡག་གི་རྒྱུ་རྐྱེན་གཙོ་བོ་ག་རེ་ཡིན་ན། ད་ག་ནང་བཞིན་དགོང་མོ་གཉིད་མ་ཉལ་གོང་ལ་ཆུ་མང་ཉུང་ག་ཚོད་ཙམ་བཏུང་ན་འོས་ཤིང་འཚམ་པ་ཡིན་ན། གཤམ་འོག་གི་གཉིད་མ་ཉལ་གོང་གི་གོམས་གཤིས་འདི་གཉིས་རྩ་བ་ནས་ཡག་པོ་ཆགས་མི་འདུག་དང་པོ་དེ་གཉིད་མ་ཉལ་གོང་གི་ཞལ་ལག་མཆོད་གོམས་གཤིས། ད་རྒྱ་སྐད་བརྒྱབ་ན་ཤའོ་ཡེ་ཟེར་བ། ད་མཁལ་མ་འདི་ཉིན་གཅིག་གི་ནང་ལ་ང་རང་ཚོ་ཟས་པའི་ཁ་ལག་འདི་ག་ཆ་ཚང་ལོ་ཟོག་རོ་འདི་གས་ཚགས་བརྒྱབ་བྱས་ཕྱི་ལོགས་བཏོན་ཡག་དང་སྦྲགས་བྱས་བྱས་མཁལ་མ་འདི་དཀའ་ལས་ཁག་ཡོད་རེད། ད་མཁལ་མ་འདི་ཁྱེད་རང་གཉིད་ཁུག་པའི་རྗེས་སུ་ཁོ་རང་ཡང་ངལ་གསོ་ཅིག་བརྒྱབ་བྱས་ཡར་གསོ་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། ད་ཡིན་ནའི་ཁྱེད་རང་གིས་གཉིད་མ་ཉལ་གི་གོང་ལ་སྟབས་བདེ་ཐུག་པ་དང་བསྲེགས་ཟས་ལ་སོགས་ནི་ཚ་ཆེ་བའི་གི་ཞལ་ལག་མང་པོ་མཆོད་བྱས། ད་ཚ་ཆེ་བའི་ཞལ་ལག་དེ་ཚོས་ང་རང་ཚོ་ཁྲག་ནང་གི་རྣག་གི་རྒྱུ་ཆའི་གི་གག་ལུད་དེ་ཡར་ཤུགས་ཆེ་འགྲོ་གི་རེད། དེ་བྱས་ཙང་མཁལ་མ་དེ་ངལ་གསོ་རྒྱག་ལོང་མ་བྱུང་བར་མུ་མཐུད་བྱས་ལས་ཀ་འཕར་མ་བྱས་བྱས་གཟུགས་པོའི་ནང་གི་རྣག་གི་རྒྱུ་ཆ་དང་ཆུའི་རྒྱུ་ཆ་དེ་ཕྱི་ལོགས་ལ་བཏོན་མ་ཚར་བར་བསྡད་ཀྱི་ཡོད་རེད། ཚང་མས་མཁྱེན་དགོས་པ་ཞིག་ལ་གཉིད་མ་ཉལ་བའི་གོང་ལ་ཟས་པའི་ཁ་ལག་དེ་མཁལ་མས་མཚན་ནག་གུང་ལ་ཚགས་བརྒྱབ་ཕྱི་ལ་བཏོན་ཡག་གི་དུས་ཚོད་དེ་དུས་ཡུན་ཆུ་ཚོད་12་ལྷག་ཙམ་འགོར་གྱི་ཡོད་པ། ད་ཁྱེད་རང་གཉིད་སད་དུས་ཙམ་པ་མཁལ་མ་དེ་ད་དུང་ལས་ཀ་མ་ཚར་བར་བསྡད་ཀྱི་ཡོད་རེད། ད་ཡང་ཁྱེད་རང་ཕྱག་ལས་ཕེབས་རན་པ་རེད། མི་ཞིག་ཡིན་ནའི་ལས་ཉི་མའི་གུང་ལ་ཆུ་ཚོད་12་བསྟུད་བསྟུད་པ་ལས་ཀ་བྱས་ན་དཀའ་ལས་ཁག་ཆེ་ཨར་ཏིང་མ་རེད་པ། དེ་བས་ཀྱང་མཁལ་མ་དེ་མཚན་ནག་གུང་ལ་ལས་ཀ་བྱེད་ཡག་གི་དུས་ཚོད་དེ་ཉི་མའི་གུང་དང་བྱས་ན་ལས་ཀ་འགོར་ཡོད་པ། དེ་བས་ཀྱང་ཁྱེད་རང་གིས་ཉི་མའི་གུང་ལ་ཆུ་ཞེ་དྲག་མ་བཏུང་བའི་རྐྱེན་གཟུགས་པོའི་ནང་གི་ཟོག་རོ་ཕྱི་ལ་ཐོན་མ་ཐུབ་པ་དེ་བྱས་ཉིན་གཅིག་ཧོབ་དེ་ཁ་ལ་འབར་གས་རྒྱག་གི་ཡོད་རེད། ད་མི་མང་པོ་ཞིག་གིས་འདི་འདྲ་གསུང་གི་རེད་བ། ད་ངས་ཆུ་མང་ཙམ་བཏུང་བྱས་ཟོག་རོ་དེ་ག་ཕྱི་ལ་བཏོན་ཆ་མ་རེད་པས་ཟེར་བ། ད་དེ་ངས་དེ་རིང་བཤད་ཡག་གི་དོན་ཚན་གཉིས་པ་དེ་རེད། གཉིད་མ་ཉལ་གོང་ལ་ཆུ་མང་པོ་རྩ་བ་ནས་བཏུང་ཡག་ཡོད་མ་རེད། གལ་སྲིད་ཁྱེད་རང་གིས་ཆུ་མང་པོ་བཏུང་ཚེ་མཁལ་མས་མཚན་ནག་གུང་ལ་གཅིན་པ་དེ་ཕྱི་ལ་བཏོན་མ་ཚར་བ་བསྡད་ཀྱི་ཡོད་རེད། མཁལ་མ་ངལ་གསོ་རྒྱག་ཡག་ལ་ཤུགས་རྐྱེན་ཐེབས་པ་མ་ཚད་ཁྱེད་རང་ཡང་གཅིན་པ་བཀག་བྱས་བསྡད་པའི་རྐྱེན་གྱིས་གཉིད་ཡང་སེ་ཡང་སད་ཀྱི་ཡོད་རེད། ཁྱེད་རང་གཉིད་དྲོ་པོ་ཞིག་ཁུག་ཡག་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་རེད། ཚང་མས་མཁྱེན་དགོས་པ་ཞིག་ལ་གཉིད་ཀྱི་སྤུས་ཚད་ཡག་པོ་ཟེར་མཁན་དེ་དེ་ཚད་ཀྱི་རྒྱུན་རིང་ཉལ་བསྡད་ཚེ་གཉིད་ཀྱི་སྤུས་ཚད་ཡག་པོ་ཟེར་གྱི་མེད་པ། ད་ཁྱེད་རང་གཉིད་ཁུག་ཡག་སྐབས་སུ་ཁྱེད་རང་གི་གཟུགས་པོ་ལ་ངལ་གསོ་ཡག་པོ་ཐེབས་བྱས་གཟུགས་པོའི་གི་ཆ་ཤས་ནང་བྱེད་ནུས་དེ་ག་ཡར་གསོ་སྐྱོང་བྱེད་ཡག་གི་གོ་སྐབས་ཡག་པོ་ཞིག་རེད། ད་ཡིན་ནའི་མི་མང་པོ་ཞིག་གིས་གཉིད་ཁུག་དུས་ཙམ་པ་གཅིན་པ་ཤོར་ནའི་ལས་ཡར་ལངས་མ་ལྕོགས་པར་སྔར་རྒྱུན་བཞིན་སྐུམ་བྱས་ཉལ་བསྡད་ཀྱི་ཡོད་རེད། ད་དུས་ཡུན་རྒྱུན་རིང་པོ་སྐུམ་བྱས་ཉལ་བསྡད་དུས་ཙམ་པ་ཁྱེད་རང་གི་ལྒང་བུ་ལ་ནི་གཉན་ཁ་རྒྱག་གི་ཉེན་ཁ་ཡོད་རེད། ད་གལ་སྲིད་ཁྱེད་རང་གིས་མུ་མཐུད་བྱས་ད་དུང་སྐུམ་བྱས་ཉལ་བསྡད་ཚེ་ཁྱེད་རང་གི་གཅིན་པ་དེ་གཅིན་ལམ་གྱི་ཐོག་ནས་སྔར་རྒྱུན་བཞིན་མཁལ་མའི་ནང་ལ་ཡར་ཉེན་ཁ་ཡོད་རེད། ད་དེ་དུས་ཙམ་པ་ཁྱེད་རང་གི་ལྒང་བུ་ལ་གཉན་ཁ་བརྒྱབ་མ་ཚད་མཁལ་མ་ལ་ཡང་གནོད་འཚེ་ཧ་ཅང་གི་ཤུགས་ཆེན་པོ་རེད། བྱས་ཙང་ང་རང་ཚོ་ཉི་མའི་གུང་ལ་ཆུ་མང་ཙམ་བཏུང་བྱས་ཆུ་བཏུང་ཡག་གི་གནོན་ཤུགས་ཤུགས་ཆེན་པོ་དེ་གཉིད་མ་ཉལ་གོང་ལ་བཞག་རྒྱུ་མི་འདུག་ད་གཉིད་མ་ཉལ་གོང་གི་ཆུ་ཚོད་1་དང་2་ཀྱི་གོང་ནས་ཆུ་མང་ཉུང་ཧའོ་ཧྲེང་100་ནས་200་བར་བཏུང་ཐུབ་ན་ཡག་པོ་འདུག་ད་དེ་སྐོམ་སེལ་མ་ཚད་མཁལ་མ་དང་ལྒང་བུ་ལ་ཡང་གནོན་ཤུགས་མ་སླེབས་པ། ད་ག་ནང་བཞིན་ཁྲག་གར་ཚད་དེ་མར་སླེབས་ཙམ་བཅག་ཐུབ་ཡག་གི་ནུས་པ་ཡང་ཅུང་ཙམ་ཐོན་གྱི། ད་གཉིད་མ་ཉལ་གོང་ལ་ཡག་ཤོས་བྱུང་ན་ཨ་རག་དང་ཚིག་ཇ་ཇ་ལ་སོགས་བཏུང་ཡག་མི་འདུག་ད་དེ་ང་རང་ཚོ་མཁལ་མས་གི་གཅིན་པ་དེ་ཕྱི་ལ་བཏོན་ཡག་གི་མགྱོགས་ཚད་ལ་ཤུགས་རྐྱེན་ཐེབས་མ་ཚད་མཁལ་མ་དེ་མཚན་གང་ལས་ཀ་བྱས་བྱས་བསྡད་ཡག་ཅིག་བཟོ་གི་ཡོད་པ། ད་ག་ནང་བཞིན་ཁྱེད་རང་གཉིད་དྲོ་པོ་ཞིག་ཁུག་ཡག་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་རེད། སྐུ་ཉིད་ཀྱིས་གུས་པའི་བརྙན་ཐུང་ལ་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ། ང་རང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་།